ཧིན་དི་མཱས་ཁོ་ལོ། ཧིན་དི་མཱས་ཁོ་ལོ། བོད་ཡིག་ལ་མཱས་ཁོ་ལོ། མཚན་ཉིད་ལ་བརྒྱ་ཆ་ཁོ་ལོ། སི་ཁི་ཤ་དུ་བརྒྱ། བརྒྱ་ཆ་100་ཡོད་ར། ད་ནི་ཨང་རྩིས་ལ་བརྒྱ་ཆ་ཁོ་ལོ། 100། དེ་ནི་ག་རེ་ཡོད་རེད། བློ་རྩིས་ལ་བརྒྱ་ཆ་ཁོ་ལོ། བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ་ཡ། དེ། བློ་རྩིས་ལ་བརྒྱ་ཆ་ཁོ་ལོ། བློ་རྩིས་ལ་བརྒྱ་ཆ་ཁོ་ལོ། བློ་རྩིས་ལ་བརྒྱ་ཆ་ག་ཚོད་རེད། དཔེ་ཆ་གཅིག་ཧ་གོ་ར་བརྒྱ་ཆ་དེ་ནི་ནོ་ནོ། ཡ་ནོ་ནོ། ད་ངས་ལབ་ཡིན་ད་ཁྱོད་རང་རེ་བ་ཅིག་ཡོད་ར། ནོ་ནོ་ནོ་ནོ། ནོ་ནོ། ནོ་ནོ། ཨོ་ནོ་ནོ། ག་ཅི་གི་ལོ་ན། མཚན་ཉིད་ལ་བརྒྱ་ཆ་ཁོ་ལོ། མཚན་ཉིད་ལ་བརྒྱ་ཆ་90་ལོ། 90། ཨང་རྩིས་ལ་བརྒྱ་ཆ་ཁོ་ལོ། ཨང་རྩིས་ལ་བརྒྱ་ཆ་80། ཨོ། ཧིན་དི་ལ་བརྒྱ་ཆ་ཁོ་ལོ། ཧིན་དི་ལ་90། བོད་ཡིག་ལ་བརྒྱ་ཆ་ཁོ་ལོ། བོད་ཡིག་ལ་95། ཨོ། དེ་ནི་དབྱིན་ཇི་ལ་བརྒྱ་ཆ་ཁོ་ལོ། དབྱིན་ཇི་ལ་བརྒྱ་ཆ་50། བློ་རྩིས་ལ་བརྒྱ་ཆ་ཁོ་ལོ། བློ་རྩིས་ལ་བརྒྱ་ཆ་60། ཨང་རྩིས་ལ་བརྒྱ་ཆ་ཁོ་ལོ། ཨང་རྩིས་ལ། ཨང་རྩིས་ལ་ང་ཚོ་ག་རེ་ལ། བརྒྱ་ཆ་མི་ནུ་བ། ཨང་རྩིས་ལ་བརྒྱ་ཆ་མི་ནུ་བ། བརྒྱ་ཆ་མི་ནུ། བརྒྱ་ཆ་100་ཡོད་ར། ག་རེ་ལ་བརྒྱ་ཆ་100་ཡོད། ཧིན་དི། བོད་ཡིག་ཧིན་དི་བོད་ཡིག་ཨང་རྩིས། ཨང་རྩིས་ལ་གི་ད། འདི་ལ་བརྒྱ་ཆ་100་རེད་གི། སྐད་གྲགས་བཞག་ཡོད་ས་ད། བསྟན་འཛིན་ག་ལོ། བསྟན་འཛིན་རྣམ་རྒྱལ། བསྟན་འཛིན་རྣམ་རྒྱལ། ད་ལོ་རྩེ་ཕུད་རག་ཡ་མ་ར། ག་ལོ་ནུ་ཨ་ཕི་དེ་རེད། ཡ་ཨ་ཙེ། ཨང་རྩིས་ལ་བརྒྱ་ཆ་ག་ཚོད་ཡོད། མང་པོ་ཡོད་ད་གིན་ཁོ་ལ་བརྒྱ་ཆ་100་རེད་ད་ཚང་མ། རེད། བརྒྱ་ཆ་100་ཨང་དང་པོ་རེད། བློ་རྩིས་ལ་བརྒྱ་ཆ་ཁོ་ལོ། བརྒྱ་ཆ་100་རེད་ཁོ། 100། ཨོ། དེ་ནས་བོད་ཡིག་ལ། བོད་ཡིག་ལ་100། 100། ཝ། དབྱིན་ཇི་ལ། 100། ཧིན་དི་ལ། 100། ཝ། དེ་ནས་དེ་ལ། ཨོ་ག་ལོ་གི། ཨོ་བོད་ཡིག་ལོ་ཚར་སོང་། དེ་ནས་ང་ཚོ་ཨང་རྩིས་ལ། ཨང་རྩིས་ལ། 100། ཨང་རྩིས་ལ་100། བློ་རྩིས་ལ་100། 100། 100། 100། 100། 100། 500་ཡ། ཧའི་ཕའི། ཧའི་ཕའི། ཝ། སྐད་གྲགས་རེད་ད། 100། 100། 100། 100། 100་རེད་ཨ། ཁྱོད་རང་བློ་རྩིས་ལ་བརྒྱ་ཆ་ག་ཚོད་རག་གི་རེད། བློ་རྩིས་ལ་ཆ་ཚང་སྤྲད་པས། ཆ་ཚང་སྤྲད་མེད་ཨ། གཅིག་སྤྲད་མེད། གཅིག་སྤྲད་ཡོད་མ་ར། ཨོ། ཤོག་ག་ཚོད་ཡོད། 27་ཡོད་ར། 27། 26་སྤྲད་ར། ཨོ་ཙི་རེད་ད། 90 གོ་གྲངས་དེ་ཡོད་ར། དེ་ནས་ཁ་ཚང་བྲིས་རྒྱུ་ག་རེ་རེད་ཆ། མཚན་ཉིད། མཚན་ཉིད་བརྒྱ་ཆ་ག་ཚོད་རག་གི་དྲན། 90། 90། ཝ་ཡ། དེ་ནས་ད་རེས་ག་རེ་རེད། དབྱིན་ཇི། དབྱིན་ཇི་ར། དབྱིན་ཇི་ག་ཚོད་རག་གི་རེད་བསམ་གི་འདུག་50། 50། སང་ཉིན་ག་རེ་རེད་ཤག་སང་ཉིན་མེ་ཐི། ཨོ་ཨང་རྩིས་ལ་ག་ཚོད། ཨང་རྩིས་ལ་དགོས་ར། ཨང་རྩིས་ལ་ག་ཚོད་རག་གི་དྲན། ཨང་རྩིས་ལ་ར། 90་རག་གི་རེད། 90་རག་གི་དྲན་ས། ཨོ། དེ་ནས་གནངས་ཉིན་ཀ་ག་རེ་རེད། ཨ་ལས་ཉེར་གསོ་ར། ཉེར་གསོ། ཉེར་གསོ། ཁོ་ཉེར་གསོ་རེད་ཟེར། དེ་ནས་དེའི་རྗེས་ལ་ག་རེ་རེད། ཧིན་དི། ཧིན་དི། ཧིན་དི་ལ་བརྒྱ་ཆ་ག་ཚོད་རེ་བ་ཡོད། ག་ཚོད་ཡོད་ཨ་ཕི། 95། ཨོ་ཧིན་དི་ལ་95་བྱས། དེ་ནས་མཐའ་མ་ག་རེ་རེད་ཤག་བོད། བོད་ཡིག་བོད་ཡིག་ལ་བརྒྱ་ཆ་ག་ཚོད་རག་གི་དྲན། 80། 80། ག་ཚོད་རག་གི་དྲན། 80་ར། དེ་ནས་དེའི་རྗེས་ལ་ཁྱོད་རྒྱུགས་སྤྲོད་ག་རེ་ཡོད། རྩོད་ཡ། ཨོ་རྩོད་རྒྱུགས་ཡོད་ར། རྩོད་རྒྱུགས་བརྒྱ་ཆ་100། རྩོད་རྒྱུགས་ལ་བརྒྱ་ཆ་100་རག་གི་དྲན་འདུག་རག་གི་འདུག་རག་གི་རེད། རག་གི་འདུག་རག་གི་དྲན་འདུག་ཡ་ཨ་ཕི་འདི་ཆོད། ཨ་ཕི་ལོ་ག་ཚོད་རེད་ཨ་ཕི། 8། 8་རེད། 8་རེད་ད། 9་རེད། 8་ར། 9་རེད། ད་སྒོར་འགྲོ་གི་ཡོད་ར། ལས་བྱེད་བཀའ་འདྲི་ཡག་གི་ཁྱོད། ཁྱོད་རང་འདི་ཤོག་ལས་བྱེད་བཀའ་འདྲི་ཁྱོད། ཨོ་འདི་ཤོག་ད། ལས་བྱེད་བཀའ་འདྲི། ཁྱོད་རང་ཨང་བྲིས་རྒྱུགས་ལ་ག་ཚོད་ར། བྲིས་རྒྱུགས་མ་ལོ། བློ་རྒྱུགས་ལ་ག་ཚོད། བློ་རྒྱུགས་ག་ཚོད་སྤྲད། ཁྱོད་རྫི་བོ་ཞུ་བྱས་འདུག་ཁྱོད་འདི་ཤོད་ད། ཁྱོད་འདི་ཤོད་ད། འདི་ཤོད་ད། འུ་ཚོ་ཤོད་ད། ཡ་ང་འདི་ལས། ཡ། ཁོ་ཤིང་། ཚང་འདྲ་འདི་ཤོད། ཁྱོད་རང་བློ་འཛིན་ལ་བརྒྱ་ཆ་ག་ཚོད་ནས། 50། ཝ། དེ་ནས་དེ་ལ། མཚན་ཉིད་ལ། 80་རག་གི་དྲན་འདུག་དེ་ནས་བོད་ཡིག་ལ། དབྱིན་ཇི་ལ། ཧིན་དི་ལ། ཧ་གོ་མ་སོང་། ཨོ། མཚན་ཉིད་ལ། རྩོད་པ་ལ། རྩོད་པ་ལ། གཞན་པ་འདི་ཤོད་ད། གཞན་པ། ཨ་འདྲ་ཡག་པོ་གོ་མ་འདུག་ཁྱིམ་པ། འདི་ཤོད་ད། འདི་ཤོད་ད། ཁྱོད་རང་བློ་འཛིན་ག་ཚོད་སྤྲད། 100་སྤྲད་ར། ཡག་པོ་རེད། དེ་ནས་ད་དེ་སློབ་ཚན་ཡོད་ར། སློབ་ཚན་མཚན་ཉིད་བྲིས་རྒྱུགས་ལ་ག་ཚོད་རག་གི་དྲན་འདུག་མང་པོ་རག་གི་མི་འདུག་ཨ། 70་རག་གི་འདུག་ཨ། དེ་ནས་དེ་ལ། ཨོ་དེ་བྱས་ན་བོད་ཡིག་ལ། 80། དབྱིན་ཇི་ལ། 90། ཧིན་དི་ལ། 80། ཁྱོད་རང་ཡག་ཤོས་དབྱིན་ཇི་རེད་འདུག་མཚན་ཉིད་རྩོད་པ་ལ་ག་ཚོད་རག་གི་དྲན། གཏན་འཁེལ་ཡོད་མ་ར། གཏན་འཁེལ་ཞེ་དྲག་ཡོད་མ་ར། ཡ། མ་ལི་འདི་ཤོད་ད། འདི་ཤོད་ད། ཨོ་ཧེ། ཡ། དེ་ནས་ཁྱོད་རང་ད་ལོ་བློ་རྒྱུགས་ག་ཚོད་སྤྲད། བློ་རྒྱུགས། བརྒྱ་ཆ་100་ནས་ངས་སྤྲད་པས། ཆ་ཚང་སྤྲད་པས། ཆ་ཚང་སྤྲད་ཐུབ་མ་སོང་། སྤྲད་ཐུབ་མ་སོང་། ག་ཚོད་སྤྲད། 80། བརྒྱ་ཆ་80་འདུག་ཤོག་ག་ཚོད་ཡོད་ཁྱོད་ཚོ། ཤོག་ཤོག་གྲངས་ཀ་ག་ཚོད་ཡོད། 30་ཟེར། 30། ཅི་གང་སྤྲད་ཐུབ་མ་ན་འཛིན་གྲྭ་ལྔ་པ་ནང་ལོགས་ན་ཤོག་གུ་52་འདུག་ད། 52་ཚང་མ་སྤྲད་ནས་ཡིན། ཁྱོད་སྔ་མ་ཚང་མ་སྤྲད་ར། 52་སྤྲད་ར། དེ་ནས་དེ། ད་མཚན་ཉིད་བྲིས་རྒྱུགས་ག་ཚོད་རག་གི་སོང་། མཚན་ཉིད་བྲིས་རྒྱུགས་90། བོད་ཡིག་ལ། བོད་ཡིག་ལ་དེ་ཟེར་ར་རག་ས་མ་རེད། རག་ས་མ་རེད། བོད་ཡིག་དེ་སྐྱོ་འདུག་ར། དབྱིན་ཇི་ལ་ག་ཚོད་རག་གི་དྲན། དབྱིན་ཇི་ལ་70་རག་སོང་། ཧིན་དི་ལ། ཉི་ད་80 90་ཡང་ར། མཚན་ཉིད་རྩོད་རྒྱུགས་ལ། རྩོད་རྒྱུགས་ནང་70 80། 70 80། ཚང་མ་ཡག་པོ་དྲང་ནས་རེད་ད། བོད་ཡིག་མ་གཏོགས། ཚང་མ་བོད་ཡིག་མ་གཏོགས། ཁྱོད་རང་བོད་ཡིག་ཤུགས་རྒྱོབ་དགོས་ད། ཁྱོད་བོད་ཡིག་དེ་ག་རེ་བྱས་ཆགས་རེད་དེ། བོད་ཡིག་གོ་ལེ་འདུག་རྒན་པ་སངས་ཀྱིས། ཨ་ལེ། སྦྱང་དགོས་ར་དེ། རྒན་པ་སངས་མི་སངས་ཡོད་མ་རེད། ཁྱོད་མ་སྦྱོང་ན་ག་ཡོང་བ་རེད། རྒན་སུ་ཡིན་ན་ད་ག་ར་རྒན་ཁྱད་པར་གང་ཡོད་མ་རེད། ཡ། བསྟན་འཛིན་དབང་པོ་དེ་ཤོད་དེ། དེ་ནས་ཁྱོད་རང་འདི་ཤོད་ཡ་ཤོད་དེ། ཁྱོད་རང་ད་ལྟ་དེ་ལོ་བློ་འཛིན་ག་ཚོད་སྤྲད། 25་སྤྲད་ར། དེ་ནས། ཨོ། དེ་ནས་དེ་ཚོ་ནང་བོད་ཡིག་ལ་བརྒྱ་ཆ་ག་ཚོད་རག་གི་རེད། བྲིས་རྒྱུགས་ལ། བྲིས་རྒྱུགས་ལ། བོད་ཡིག་བྲིས་རྒྱུགས་ལ། 60། མཚན་ཉིད་བྲིས་རྒྱུགས་ལ། མཚན་ཉིད་བྲིས་རྒྱུགས་ལ། 30་ནང་ལ་རག་གི་རེད། 30་ནང་ལ། ཁྱོད་ཚོ་མཚན་ཉིད་རྒན་སུ་རེད། ང་རེད། ང་རེད། ལག་པ་དམ་པོ་ཡོད་ས་ར་རེད་ཨ། ཡག་པོ་སྤྲད་ཡོད་ས་མ་རེད། དེ་ནས་དེ། ཨོ། ད་ཧིན་དི་ལ་ག་ཚོད་རག་ཡོད་དྲན། ཧིན་དི་ལ། 70 80་རག་རེད། དབྱིན་ཇི་ལ། དབྱིན་ཇི་ལ་60་རག་རེད། མཚན་ཉིད་རྩོད་རྒྱུགས་ལ། མཚན་ཉིད་རྩོད་རྒྱུགས་ལ་50་རག་རེད། 50་རག་ཡོད་དྲན་འདུག་ཡ་ཡ་ཡ། འདི་བྱེད་ཡ། འགྲོ་བྱེད་ཡ། ཨོ་ཧེ། སྤུ་གུ་ཆུང་ཆུང་ཅིག་ཡོད་ན་ཡག་པོ་འདུག་ཆུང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 ་ཅིག་ཡོད་ན། ཆུང་ཆུང་། ཆུང་ཆུང་མི་འདུག་ཨ། ད་ཆུང་ཆུང་ཁོ་ཚོ་ཡོང་ན། ཅིག་ཁྲིད་ཤོག་ཁོ་ཁྲིད་ཤོག་དེ་འདི་ཤོག་ཝེ། ཁྱོད་རང་ད་ལོ། བློ་འཛིན་ལ་བརྒྱ་ཆ་ག་ཚོད་རག་ བློ་འཛིན་ག་ཚོད་སྤྲད། བླ་མ་མཆོད་པ། ཤེས་རབ་སྙིང་པོ། འཛིན་གྲྭ་ག་ཚོད་རོ། འཛིན་གྲྭ་གཉིས་པ་ར། བླ་མ་མཆོད་པ་བྱས། དེ་ནས་ཤེས་རབ་སྙིང་པོ། སེང་གདོང་མ། དེ་མི་རྣམ་གསུམ། གནས་བཅུ། ཨོ་མང་པོ་སྤྲད་འདུག་དེ་བྱས། དེ་ནས་ཁྱོད་རང་རེ་བ་ཆེ་ཤོས་བྲིས་རྒྱུགས་བརྒྱ་ཆ་ག་ཡག་མང་ཤོས་དེ་ག་རེ་རག་ཡོད་དྲན་འདུག་བྲིས་རྒྱུགས་ནང་ལོགས་ལ། ཧིན་དི་ལ་ཡག་ཤོས་རག་ཡོད་དྲན་འདུག་བོད་ཡིག་ལ། ཡ། ལོ་རྗེས་མ་མཚན་ཉིད་སྦྱང་ཡ་ར་རེད། ད་ང་ཚོ་ག་ལེ་འགྲོ་ཡ་ཆ་ཡི་བྱ་དགོས་ར། ད་ང་ཚོ་ད་རེས་ཀྱི་ཉིན་མོ་འགོ་ཅི་ཐུག་ག་འདི་སྐུ་ཆ་དེ་ཡར་བཞག་ཨེ། སྐུ་ཆ་དེ་གང་ལ་ཡར་བཞག་ཨོ་ཧེ། ར་ད། སྔོན་འགྲོ་འཛིན་གྲྭ་ཚང་མ་ནང་ལོགས་འགྲོ་ཤོག་ཨ། ཝེ། ཨོ་ནང་ལོགས་འགྲོ། ཁ་ཚང་ག་པར་སྡོད་ནི་ད་ག་རང་སྡོད་འགྲོ་ཤོག་འདི། འགྲོ་ཤོག་ཡ། དེ་ད། འབྲི་ཤོག་ཡ། ངས་དམ་པའི་འབྲི་ཤོག་ང་ཚོས་དགུན་ཁའི་མེ་ཏོག་དང་། ད་སྦྲང་མ་དེ་ཚོ་དུ་ཟ་ཡོད་རེད། མེ་ཏོག་ཡག་པོ་ཤར་འདུག་དགུན་ཁ་གི་མེ་ཏོག་དགུན་དུས་མེ་ཏོག